ཆོལ་ཁ་དང་ཆོས་ལུགས་ལབ་ཡ་དེ་ཚོ་ད་ཕར་བཞག་ར། བོད་ལབ་ཡ་དེ་ཡང་དང་པོ་བཞག་ན་དངོས་གནས་དཔེ་གལ་ཆེན་པོ་ཡིན་ས་རེད། ང་ཚོ་གི་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་དེ་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་དང་བསྡུར་བ་ཡིན་ན། ཆོལ་ཁ་དང་ཆོས་ལུགས་ཀྱི་ལ་རྒྱ་དེ་དཔེ་ཆུང་ཆུང་རེད། གལ་སྲིད་ང་ཚོ་གི་ཡ་རྒྱལ་ཁབ་ཀྱི་ལ་རྒྱ་དེ་དོར་ནས་ཡ་སོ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 ་ཤོག་ཁག་གི་ཡ་ལ་རྒྱ་སྒང་ལ་འགྲོ་བསྡད་པ་ཡིན་ན། ང་ཚོ་ལ་ཡ་མཐའ་མ་ཐོབ་ཡ་དེ་ལག་པ་སྟོང་པ་གཅིག་མ་གཏོགས་ང་ཚོ་ལ་ཁེ་ཁུ་ཞིག་ཡོད་མ་རེད། པ་ཏུ་བཞག་ནས་གོང་ས་མཆོག་གི་ཡ་བཀའ་དྲིན་རྗེས་དྲན་དང་གོང་ས་མཆོག་དེ་དངོས་གནས་ཀྱི་ཅིག་གོང་ས་མཆོག་ལ་དངོས་གནས་ཀྱི་བརྟན་བཞུགས་ཅིག་བཅག་དགོས་བསམ་པའི་བསམ་བློ་ཡོད་པ་ཡིན་ན། ཆོལ་ཁ་གསུམ་གྱི་གཅིག་བཅག་དང་མཉམ་དུ་ལ་ཆོལ་ཁ་གསུམ་གྱི་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་མཉམ་དུ་ལ་མཉམ་རུབ་ཀྱི་ཐོག་ནས། དེ་མཉམ་དུ་ལ་ཡ་ཨ་ནི་ད་ལྟ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གི་ད་ལྟ་བར་དུ་ཡ་བོད་གཞུང་ནང་ལོགས་ལ་ཡ་ལས་བྱེད་རྒན་གྲས་མང་པོ་ཡོད་རེད། ཅིག་བོད་གཞུང་གི་ལས་བྱེད་རྙིང་པ་མང་པོ་ཡོད་རེད། ཚང་མ་མཉམ་རུབ་ཐོག་ནས་ཅིག་འཛོམས་དང་། ཨ་ནི་གོང་ས་མཆོག་ལ་དུས་བབ་སུ་མ་ཞུ་ཡ་ཡོད་རེད་བ། གོང་ས་མཆོག་ད་ཐུགས་ཁྲལ་མ་གནང་། ང་ཚོ་ཆོལ་ཁ་གསུམ་ཚང་མ་མཉམ་དུ་ཡོད་ད། དེ་རིང་ང་ཚོ་བརྟན་བཞུགས་དེ་དཔེར་ན་ཡང་ཆོལ་ཁ་གསུམ་མཉམ་དུ་ལ་ཡ། འདུག་ཟེར་ནས་ང་ཚོ་བརྟན་བཞུགས་བཅག་གི་ཡོད། ད་ནང་བཞིན་གྱི་ཡ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སོ་སོ་ལ་ཡང་མིང་དང་སོ་སོ་ལ་དབང་ཆ་དང་གོ་གནས་ཡོད་དེ་ཅིག་དེ་ཚོ་གི་ཡ། སྐད་ཆ་ཅིག་བཤད་འོང་དུས་ཙམ་པ་ལ་ཡང་སྐད་ཆ་དེ་ཚོ་གི་ཡ་སྤྱི་ཚོགས་ནང་ལོགས་ལ་ཡང་འཁྲུག་མ་ཐུབ་པ་ཅིག་བཤད་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ག་རེ་བྱས་ནས་ལབ་པ་ན་ང་ཚོ་འདས་པའི་ལོ་མང་པོ་ཅིག་ཞེ་པོ་ཅིག་ནང་ལོགས་ལ་ཡང་ནི་ཅིག་ཐོབ་དང་གོ་ས་ཡོད་དེ་ཅིག་དང་རིན་ཐང་ཡོད་དེ་ཅིག་དེ་ཚོ་མི་དེ་ཚོ་གི་ཡང་མཚམས་ལ་སྐད་ཆ་བཤད་སྟངས་ཀྱི་ནོར་དུས་ཙམ་པ་ལ་ཡང་སྤྱི་ཚོགས་ནང་ལ་ལབ་གླེང་མང་པོ་ཆགས་འགྲོ་གི་འདུག་དེ་འདྲ་བྱེད་དུས་ཙམ་པ་ལ་ཡང་སྐད་ཆ་ཅིག་མ་བཤད་གོང་ལ་ཡང་དེ་གི་སྤྱི་ཚོགས་ལ་ཡང་ཕན་ས་རེད་སོ་གནོད་ས་རེད་བསམ་བློ་བཏང་ནས་ཡང་དེ་མ་བཤད་པ་ཡིན་ན་ནི་ང་ཚོ་སྤྱི་ཚོགས་དེ་དཔེ་ཁག་པོ་ཆགས་འགྲོ་ཡ་རེད་ཤག་ཟེར་ཏོག་ཅིག་ཞུ་ཡ་བྱེད། ལགས་སོ། ཚང་མ་ལོ་ཁམས་བཟང་། ད་དེ་རིང་དགོང་དག་འདུག་སེ་བྱས་ནས་ཡ་བརྙན་ཅིག་བཟོ་གི་ཡོད། ད་བརྙན་ཐུང་དེ་འདྲ་ཅིག་ཡ་བཟོ་དགོས་བསམ་ནས་ཡ་ད་ལོ་གཅིག་གི་གོང་ནས་ང་བསམ་བློ་དེ་མང་པོ་དཔེ་འཁོར་སོང་། ད་ཡིན་པ་ཡིན་ན་ཡང་ཅིག་སྤྱི་ཚོགས་དྲ་ལམ་ཁག་ལ་ཡ་ཅིག་བརྙན་ཅིག་བཟོས་ནས་མ་བཀྲམ་གོང་ལ། བརྙན་ཐུང་དེ་ཡ་ཅིག་ཡུ་ཊུབ་དང་དྲ་རྒྱ་ལ་མ་བཞག་གོང་ལ། ང་ཚོ་མི་སོ་སོ་གིས་ཡ་འགན་ལེན་དགོས་དེ་དཔེ་གལ་ཆེན་པོ་རེད། ག་ཅི་ལབ་དུས་ཙམ་པ་ལ་ཡ་ང་ཚོ་སྤྱི་ཚོགས་དེ་ཆུང་ཆུང་རེད། བཙན་བྱོལ་ནང་ལོགས་ལ་ཡ་མི་འབོར་འབུམ་གཉིས་ལྷག་ཙམ་མ་གཏོགས་ཡོད་མ་རེད། དེའི་གི་ནང་ལོགས་ལ་ཡ་སོ་སོ་གི་སྐད་ཆ་ཅིག་བཤད་ནས་ཡ་དེ་གི་ཡ་སྤྱི་ཚོགས་ནང་ལོགས་ལ་ཡ་འཁྲུག་ཐུབ་ཀྱི་ཡོད་ན། ད་དེ་སྐད་ཆ་རིགས་དེ་ཚོ་ད་མ་བཤད་ན་ཡག་ཤོས་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ཡ། ངས་དང་ཤོས་སྐོར་ནས་ཡ་རེ་སྐུལ་ག་རེ་ཞུ་གི་ཡོད་ལབ་དུས་ཙམ་པ་ལ་ཡ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་འོ་དེ་ཆགས་བསྡད་ཀྱི་ཡོད་རེད་ད། མི་སོ་སོ་གི་ཡ་བརྙན་ཅིག་མ་བཟོ་གོང་ལ་ཡ་དེ་གི་སྤྱི་ཚོགས་ལ་ཕན་ས་རེད་སོ་གནོད་ས་རེད། བརྙན་དེ་བཟོས་ནས་ཡ་བོད་མི་སྤྱི་ཡོངས་ལ་ཡ་ནུས་པ་མཉམ་སྤུངས་བྱེད་ཡ་དང་གཅིག་སྒྲིལ་གྱི་ནུས་པ་ལ་ཡ་ཕན་ས་རེད་སོ་གནོད་ས་རེད། དེ་ང་ཚོ་གི་བསམ་བློ་བོར་བཏང་གི་མ་རེད། དྲང་པོ་བཤད་ན་དེ་ང་ཚོ་བསམ་བློ་བཏང་མཁན་དཔེ་ཉུང་ཉུང་རེད་ཤག་དེ་འདྲ་བྱེད་དུས་ཙམ་པ་ལ་ད་ང་ཚོ་ལོ་གཞོན་པ་ཅིག་རེད། ལོ་གཞོན་པ་མང་པོ་ཞེ་ཅིག་གི་བསམ་ཚུལ་ལ་ང་ནང་བཞིན་ཡོད་རེད་བསམ་གྱི་འདུག་ག་ཅི་ལབ་པ་ཡིན་ན་ང་ཚོ་གི་བསམ་བློ་ལ་དང་པོ་དེ་ཡ་ཆོལ་ཁ་དང་ཆོལ་ཁ་གི་ཅིག་མཐུན་སྒྲིལ་བྱེད་ཡ་དང་ཆོས་ལུགས་བར་ལ་ཅིག་དེ་འདྲས་ཀྱི་བསམ་བློ་དེ་ང་ཚོ་མང་ཆེ་ས་ལ་ཡོད་མ་རེད། དྲང་པོ་བཤད་ན་ང་ཚོ་མང་ཆེ་ས་ལ་ཡོད་མ་རེད། ང་ཚོ་ཚང་མ་གི་ཡ་བསམ་བློ་ལ་བོད་པ་ལབ་ཡ་དེ་མ་གཏོགས་ཅིག་དེ་བར་ལ་ཡ་ཅིག་ད་ཆོལ་ཁ་གསུམ་ལབ་ཡ་དེ་ཡོད་པ་ང་ཚོ་ཧ་གོ་གི་ཡོད་རེད། ཆོལ་ཁ་གསུམ་མི་སོ་སོ་གི་ཡ་ཁྱད་ཆོས་ལོགས་ཀ་ལོགས་ཀ་ཡོད་པ་ང་ཚོ་ཧ་གོ་གི་ཡོད་རེད། ཡིན་ནའི་དེ་ཚོ་བར་ལ་ཡ་དགའ་མ་དགའ་དང་ཆོལ་ཁ་གི་ཅིག་ཁྱོད་ཆོལ་ཁ་དེ་རེད་ལབ་ནས་ཕར་དབྱེ་བ་དང་དེ་འདྲས་ཀྱི་ཅིག་བྱེད་ཡ་དེ་ཚོ་ང་ཚོ་གི་སེམས་ནང་ལ་ད་མེད་ལབ་ན་འགྲིག་གི་ཡོད་རེད། ད་ཡིན་པ་ཡིན་ན་ཡང་། ཉེ་ཆར་ལོ་ཤས་རིང་ལ་ཡ་ད་དེ་འདྲའི་གི་ཡ་ཆོལ་ཁ་དང་ཆོས་ལུགས་དང་ད་དེ་འདྲའི་ཐོན་སྐྱེད་དཔེ་ཤུགས་ཆེན་པོ་ཅིག་དེ་འདྲའི་སྒང་ལ་སྐད་ཆ་བཤད་འོང་དུས་ཙམ་པ་ལ་ལོ་གཞོན་གཞོན་མང་པོ་ཞེ་ཅིག་ལ་དཔེར་ན་དེ་འདྲའི་གི་ཡ་གནོན་ཤུགས་སླེབས་ཡོང་ཡ་ཅིག་བྱས། ད་ནང་བཞིན་གི་ཡ་ཅིག་དཔེ་སྤྱི་ཚོགས་དེ་དཔེ་དེ་འདྲའི་ཅིག་ཆགས་སོང་བ། ད་དེ་འདྲའི་ཅིག་ཆགས་འོང་དུས་ཙམ་པ་ལ་སྤྱིར་བཏང་གི་དེ་འདྲའི་སྒང་ལ་ཡ་ཅིག་སྐད་ཆ་འདྲ་ཅིག་བཤད་དགོས་བསམ་ན་ཡང་སྔ་མོ་ནས་དེ་འདྲའི་ཅིག་འཁོར་སོང་། དེ་ཡིན་པ་ཡིན་ན་ཡང་ད་ཅིག་སྐད་ཆ་དེ་བཤད་ན་ཕན་གྱི་ཡོད་ན་གནོད་ཀྱི་ཡོད་ན་བསམ་ཡ་ཅིག་ར། དེ་འདྲ་ཅིག་ནས་ཡང་མང་པོ་ཅིག་འགྲོ་སོང་། ད་ཡིན་པ་ཡིན་ན་ཡང་ཉེ་ཆར་ནི་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཡ་ནི་ཁ་ཆེམས་དེ་འདུག་ཅིག་བཞག་འོང་དུས་ཙམ་པ་ལ། ནི་ང་ཚོ་ཡིན་པ་ཡིན་ན་ཡང་ཁ་ཆེམས་དེ་དང་ནི་ཁོ་རང་གི་ཡ་བོད་མི་རིགས་དང་བོད་བསྟན་སྲིད་མི་རིགས་བོད་རྒྱལ་ཁབ་ཀྱི་རང་བཙན་རང་དབང་སླར་གསོ་གི་དེ་འདྲའི་གི་ཡ་ཆེད་དུ་ཡ་སྙིང་སྟོབས་དང་བློ་སྟོབས་མི་རིགས་ལ་ལ་རྒྱ་དེ་འདྲ་ཅིག་ཡོད་དུས་ཙམ་པ་ལ། ད་ང་དཔེར་ན་ཡང་ག་རེ་བསམ་སོང་ན། ཨོ་ད་ང་ཚོ་ལོ་གཞོན་པ་ཅིག་རེད། བཙན་བྱོལ་ནང་ལོགས་ལ་ཡ་ཤེས་ཡོན་གོ་སྐབས་རག་བསྡད་རྒྱུ་ཅིག་རེད། དེ་འདྲའི་བྱེད་དུས་ཙམ་པ་ལ་ཡ་སོ་སོ་གི་ཡ་མི་རིགས་ལ་ཡ་ཕན་པའི་སྐད་ཆ་དེ་ཚོ་བཤད་དགོས་འདུག་བསམ་ཡ་ཅིག་ཡོད་རེད་བ། ད་ནང་བཞིན་གྱི་ཡ་སོ་སོའི་མི་རིགས་འདིའི་ནང་ལོགས་ལ་ཡ་དངོས་གནས་ཀྱི་ཡ་རྒྱལ་ཁབ་ལ་ཡ་ལ་རྒྱ་ཅན་དང་རྒྱལ་ཁབ་ཆེད་དུ་ཡ་ཅིག་སེམས་ཤུགས་ཡོད་བསྡད་རྒྱུ། དེ་ཚོ་ང་ཚོ་གི་ཡ་དེ་ཚོ་གི་ཆེད་དུ་ཡ་ང་ཚོ་གི་དཀའ་ལས་རྒྱག་དགོས་འདུག་ལབ་ཡ་ཅིག་ཡོད་ར། དེའི་བློ་སྟོབས་སེམས་ནང་ལོགས་ལ་ཡ་མི་སྲིད་ཀྱི་ཡ་ཅིག་ ཚོར་བ་ཤུགས་ཆེན་པོ་སླེབས། ག་ཅི་ལབ་པ་ཡིན་ན། ང་ཚོ་རྒྱལ་ཁབ་ཤོར་རྒྱུར་མི་གཅིག་ལ། མི་རིགས་ལ་ལ་རྒྱ་ཡོད་བསྡད་རྒྱུ་དང་། མི་རིགས་ལ་ཡ་སེམས་ཤུགས་ཡོད་བསྡད་རྒྱུ་དང་། བོད་རང་དབང་བོད་རྒྱལ་ཁབ་ཀྱི་ཆེད་དུ་ཡ་ག་རེ་ཡིན་ན་ལས་འགུལ་སྤེལ་ཐུབ་མཁན་དེ་ཚོ་ང་ཚོ་གི་རྒྱལ་ཁབ་ནང་ལོགས་ལ་ཡ་བདག་པོ་མ་སྤྲད་པ་ཡིན་ན། ཨ་ནི་ང་ཚོ་ཕལ་ཆེར་འགྲོ་རྫོགས་པ་འདྲ་བོ་ཅིག་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་རྒན་པ་མང་པོ་ཡོད་རེད། ད་རྒན་པ་ཚོ་ལ་ངེད་ཀྱིས་རེ་སྐུལ་ག་རེ་ཞུ་དགོས་ལུས་བསམ་པ་ལ། མཚམས་མཚམས་ལ་རེད། ད་ང་ཚོ་ལས་ལོ་ད་ང་ཚོ་ལས་ཆེ་ཡ་རེད། ཡིན་པ་ཡིན་ན་མཚམས་མཚམས་ལ་ཅིག་བསམ་བློ་དེ་ཚོ་བཏང་སྟངས་དེ་ཚོ་དཔེ་ཆུང་ཆུང་འདྲ་བོ་ཅིག་དྲང་པོ་བཤད་ན་ཡོད། ག་ཅི་ལབ་ན། ད་ཅིག་ཆོལ་ཁ་དང་ཆོས་ལུགས་དང་དེ་འདྲའི་སྐད་ཆ་བཤད་བསྡད་ཡ་དང་། ཅིག་དགའ་མ་དགའ་དང་། ཅིག་སྲིད་སྐྱོང་སྤེན་པ་ཚེ་རིང་དང་སྲིད་སྐྱོང་བློ་བཟང་སེང་གེ་དང་དེ་འདྲའི་གི་བར་གྱི་མཐུན་རྐྱེན་ཅིག་སྒང་ལ་ཅིག་དེ་འདྲའི་གི་དཔེ་དེ་བསམ་བློ་ཆུང་ཆུང་ཡོད་དུ་ཅིག་མང་པོ་དཔེ་འདུག་དྲང་པོ་བཤད་ན་ཡོད། ད་དེ་ཚོ་ལ་ངེད་ཀྱིས་ག་རེ་ལབ་དགོས་ལུས་བསམ་པ་ལ། ང་ཚོ་གི་བཙན་བྱོལ་ནང་ལ་ཡ་ཆོལ་ཁ་གཅིག་གི་བྱེ་བྲག་པ་གཅིག་དང་། གཅིག་དབུས་གཙང་དང་ཁམས་པ་དང་ཨ་མདོ། ད་ནང་བཞིན་གྱི་ཡ་སྲིད་སྐྱོང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ། ད་ནང་བཞིན་ཡ་དགའ་ལྡན་ཕོ་བྲང་དེ་འདྲ་ལབ་ནས་ང་ཚོ་ཕར་ཚུར་མཛུབ་བཙུགས་བསྡད་པ་ཡིན་ན། དེ་གིས་ང་ཚོ་དམིགས་ཡུལ་འགྲུབ་ཀྱི་རེད་འགྲུབ་ཀྱི་མ་རེད་ལབ་བྱོས་ར། དེ་ང་ཚོ་བསམ་བློ་བཏང་བ་ཡིན་ན་ཧང་སང་གལ་ཆེན་པོ་རེད་དྲང་པོ་བཤད་ན་ཡ། ང་ཚོ་གི་ཁ་ནི་ཚང་མ་གི་ཡ་ནུས་པ་མཉམ་སྤུངས་དང་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ལབ་མཁན་མང་པོ་དཔེ་འདུག་དེ་ཡིན་པ་ཡིན་ན་ཡང་། དེ་ང་ཚོ་གི་ཡ་དངོས་ཡོད་གནས་ཚུལ་ལ་མ་རྩ་བ་ཉིད་ནས་བབས་ཐུབ་ཀྱི་མི་འདུག་བ། ད་དེ་བབས་མ་ཐུབ་ཡ་རྒྱུ་རྐྱེན་གཙོ་བོ་མང་ཆེ་ས་ཞིག་འགན་སུ་ལག་པ་ཡོད་ལུས་བསམ་པ། དྲང་པོ་བཤད་ན་མི་རབས་རྒན་པ་ཚོ་ལག་པ་ལ་དཔེ་ཤུགས་ཆེན་པོ་འདུག་ག་ཅི་ལུས་བསམ་པ་ལ་ཡ་ཆོལ་ཁ་སྒང་ལ་སྐད་ཆ་བཤད་ཡོང་བསམ་པ་ལ་མང་ཆེ་ས་ཞིག་མི་རབས་རྒན་པ་ཆགས་འགྲོ་གི་འདུག་ད་ནང་བཞིན་གྱི་དབང་ཆ་དང་ཐོབ་དང་གོ་ས་སྒང་ནས་སྐད་ཆ་བཤད་པ་ནས་མང་ཆེ་ས་ཞིག་མི་རབས་རྒན་པ་ནང་ལ་ཡོད་རེད་ད་ཡ། འོ་འདི་རེད། ད་ང་ཚོ་གི་ཅིག་ལོ་གཞོན་པ་ཡིན་དུས་ཙམ་པ་ལ་ཡ་ཅིག་ཆབ་སྲིད་ཀྱི་འགྲོ་སྟངས་དང་དེ་ནི་མང་པོ་ཞིག་ང་ཚོ་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་བྱས་ན་བཙན་བྱོལ་གྱི་སྤྱི་ཚོགས་ཀྱི་འགྲོ་སྟངས་སྒྲོམ་གཞི་དང་ག་འདྲ་ག་འདྲ་ཆབ་སྲིད་འཁྲབ་ཀྱི་ཡོད་མེད་དང་། ཅིག་ཆབ་སྲིད་ཀྱི་འཁྲབ་སྟངས་དང་མི་མང་གི་ཅིག་གནོན་ཤུགས་སྤྲད་སྟངས་དང་དེ་ཚོ་མང་པོ་ཞིག་ཅིག་ང་ཚོ་གསལ་པོ་ཧ་གོ་འགྲོ་གི་འདུག་དེ་ཡིན་པ་ཡིན་ན་ད་དེ་ཚོ་ཧ་ན་ལག་པ་འཆང་བསྡད་པ་ཡིན་ན་ཅིག་ང་ཚོ་ཚོ་མཉམ་དུ་ལ་མཉམ་རུབ་ཡོང་ཡ་དེ་ལ་དཔེ་ཁག་པོ་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་རིང་ངེད་ཀྱི་ཡ་བརྙན་ཐུང་དེ་འདྲ་བརྒྱུད་ནས་ངས་ག་རེ་བཤད་ཀྱི་ཡོད་ལབ་དུས་ཙམ་པ་ལ་ཡ། ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ། སྤྱི་ཚོགས་འཁྲུག་འདི་ཡ་རྒྱུ་རྐྱེན་གཙོ་བོ་ཁག་གསུམ་བཞི་ཙམ་ཅིག་མཐོང་སོང་ད། དང་པོ་དེ་ག་རེ་བཤད་ལབ་དུས་ཙམ་པ་ལ་ཡ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། མིང་ཡོད་དེ་ཅོ་མིང་ཅན། ཡོད་རེད་བ། ད་གོ་ས་དང་ཅིག་སྤྱི་ཚོགས་ནང་ལོགས་ལ་སྔ་མ་ནས་ཕྱག་ལས་གནང་བསྡད་མཁན་དེ་འདྲ་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་ཚོ་རིགས་ཀྱི་ཡ་སྤྱི་ཚོགས་ནང་ལ་མིང་ཡོད་དེ་ཅོ་དང་སྤྱི་ཚོགས་ནང་ལ་ཐོབ་དང་གོ་ས་ཡོད་དེ་ཅོ་དེ་ཚོ་གང་ཟག་གིས་སྐད་ཆ་ག་འདྲ་ཅིག་བཤད་པ་ཡིན་ན་ཡང་སྐད་ཆ་དེ་ཚོ་ཡ་ཅིག་དངོས་གནས་ཀྱི་ཡ་མི་མང་སྤྱི་ཡོངས་ནང་ལ་ཡ་བརྡབ་གསིག་མ་འགྲོ་བ་ཅིག་སྐད་ཆ་བཤད་དགོས་ཡ་དེ་ཧང་སང་ཡ་ཅིག་གལ་ཆེན་པོ་རེད་ཤག་ཧང་སང་ཡ་གལ་ཆེན་པོ་རེད་ཤག་ཧང་སང་ཡ་གལ་ཆེན་པོ་རེད་ཤག་གལ་སྲིད་དེ་འདྲས་ཅིག་མ་བཤད་དབང་བཏང་བ་ཡིན་ན་སྐད་ཆ་དེ་འདྲས་ཅིག་ང་ཚོ་མི་མང་ནང་ལ་བརྡབ་གསིག་དཔེ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ། དེ་དང་པོ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཤག་སྐད་ཆ་ག་འདྲ་ཅིག་བཤད་པ་ཡིན་ན་ཡང་མི་མང་ནང་ལོགས་ལ་ཡ་བརྡབ་གསིག་མ་འགྲོ་ཡ་ཅིག་དང་ཅིག་མི་མང་ལ་ཅིག་ཕན་ཐོགས་ཡ་ཅིག་མི་མང་ནང་ལོགས་ལ་ཚུར་མཉམ་དུ་འདུས་ཐུབ་ཡ་ཅིག་དེ་འདྲའི་ཅིག་གི་སྐད་ཆ་ཅིག་བཤད་མ་ཐུབ་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ད་ལྟ་ཡིན་པ་ན་ངས་མ་འོངས་དཔེ་ཁག་པོ་རེད་བསམ་ཡ་ཅིག་ཡོད་ར། དེ་གཅིག་བྱས། ད་ནང་བཞིན་གྱི་ཡ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཡང་མིང་ཡོད་དེ་ཅོ་ཐོབ་དང་གོ་ས་ཡོད་དེ་ཅོ་བོད་མི་རིགས་ལ་ཡ་ཅིག་གལ་ཆེན་པོ་ཡིན་དེ་ཅོ་གང་ཟག་དེ་འདྲ་ལ་ཡ་སྤྱི་ཚོགས་དྲ་ལམ་ཁག་ནས་ཡང་སྐྱོན་འཛུགས་བྱེད་ཀྱི་འདུག་དེ་ཚོ་ཡང་ཡོད་ས་ས་བྱེད་པ་དེ་དཔེ་གལ་ཆེན་པོ་རེད་ཤག་ག་ཅི་ལ་ག་རེ་བྱས་ནས་ལབ་དུས་ཙམ་པ་ལ་ཡ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་པོ་ཞེ་ཅིག་གི་ཡ་མི་དེ་གལ་ཆེན་པོ་ཅིག་དང་མི་སྣ་གལ་ཆེན་པོ་ཅིག་དང་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་མི་སྣ་གལ་ཆེན་པོ་ཅིག་བརྩི་འོང་དུས་ཙམ་པ་ལ། ཁོས་གི་མཇུག་ལ་ཡ་ཁོ་ལ་ཕོ་ལོ་ཝར་མང་པོ་དཔེ་ཡོད་དང་། མི་སྣ་དེ་རྩ་ཆེན་པོ་བརྩི་མཁན་མང་པོ་ཞིག་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཡ་མི་གཞན་པ་ཅིག་གིས་ཡ་ཁོ་ལ་སྐྱོན་འཛུགས་བྱེད་འོང་དུས་ཙམ་པ་ལ། ཨ་ནི་དེ་ནང་ལོགས་རང་བཞིན་གྱིས་ད་ང་ཚོ་ཤོག་ཁག་ལབ་ཡ་དེ་སླེབས་ཡོང་གི་ད། ད་ལྟ་ང་ཚོ་ཤོག་ཁག་སླེབས་དེ་རྒྱུ་མཚན་ད་ག་རང་རེད། དྲང་པོ་བཤད་ན་ཡང་རྒྱུ་མཚན་ད་ག་རང་མ་གཏོགས་ང་ཚོ་འགྲོ་ས་ཡོད་མ་རེད། དེ་འདྲ་ཆགས་བསྡད་ཡོད་རེད། དངོས་གནས་ཀྱི་ངའི་སེམས་ལ་ཡང་ཆོལ་ཁ་གི་ཞེན་ཁོག་ཡོད་དང་མེད། ཆོས་ལུགས་ཀྱི་ཞེན་ཁོག་ཡོད་དང་མེད་ལབ་ཡ་ཅིག་ཡོད་ར། འོ་དེ་རེད། ཆོལ་ཁ་དང་ཆོས་ལུགས་ལ་ཡང་ཞེན་ཁོག་ཡོད་པ་ཙམ་གྱིས་སྡུག་ཅག་རེ་གལ་ལེགས་ཀྱི་མེད། ཡིན་ན་དགོས་རེད། སོ་སོ་གི་ཆོལ་ཁ་དང་སོ་སོ་གི་ཆོས་ལུགས་ལ་ཤ་ཚ་ལབ་ཡ་དགོས་རེད། ཡིན་ན་ཡང་བོད་རྒྱལ་ཁབ་ལ་བོད་རྒྱལ་ཁབ་དང་མི་རིགས་སྒང་ལ་འོང་དུས་ཙམ་པ་ལ་བོད་མི་རིགས་དང་བོད་རྒྱལ་ཁབ་དེ་དང་པོ་བཞག་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་དེ་མེད་ཚར་བའི་ཤུལ་ལ་བོད་རྒྱལ་ཁབ་དེ་མེད་ཚར་བའི་ཤུལ་ལ་ང་ཚོ་གི་ཡ་ཆོལ་ཁ་དང་ཆོས་ལུགས་ཀྱི་རྩོད་བསྡད་ས་མེད་པ། ང་ཚོ་ནང་དེ་ཤོར་ཚར་སོང་བ་ད། ང་ཚོ་གི་ནང་དེ་ཤོར་ཚར་ད། ནང་དེ་ཤོར་ཚར་ནི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མི་འབུམ་གཉིས་འཛག་ཟིན་ཡོད་རེད། བརྒྱ་ཆ་100་ནས་ཡང་བརྒྱ་ཆ་99.1་བོད་ནང་ལ་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཡང་བརྒྱ་ཆ་1་ཡག་པོ་ཡོད་མ་རེད། 100་ནས་ཡོད། དེའི་ནང་ལོགས་ལ་ང་ཚོ་རྙོག་གླེང་ག་ཚོད་ཆགས་བསྡད་ཀྱི་ཡོད་ད། རྙོག་གླེང་མང་པོ་ཞིག་ཆགས་བསྡད་ཀྱི་ཡོད། མཚམས་མཚམས་ལ་ང་ཚོ་བོད་ལ་བསྡད་མཁན་དེ་ཚོ་ལ་དྲང་པོ་བཤད་ན་ངོ་ཚ་རོ། འོང་དེ་རེད། འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ང་ཚོ་གི་མི་ག་ཚད་ཀྱིས་ཕར་རྒྱ་ནག་ལ་ཁ་སློག་ཡིན་ནི་སྐད་ཆ་བཤད་ཡིན། རྒྱ་ནག་ལ་ཁ་སློག་ནས་སྐད་ཆ་བཤད་དེ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་མི་གྲངས་ཀ་བཙལ་ཙམ་མ་གཏོགས་ཡོད་མ་རེད། དྲང་པོ་བཤད་ན་ཡོད། ཆོལ་ཁ་དང་ཆོས་ལུགས་ལབ་དེ་ཚོ་ད་ཕར་བཞག་ར། བོད་ལབ་དེ་ཡོད་དང་པོ་བཞག་ན་དངོས་གནས་དཔེ་གལ་ཆེན་པོ་ཡིན་ས་རེད། ང་ཚོ་གི་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་དེ་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་དང་བསྡུར་བ་ཡིན་ན་ཆོལ་ཁ་དང་ཆོས་ལུགས་ཀྱི་ལ་རྒྱ་དེ་དཔེ་ཆུང་ཆུང་རེད། གལ་སྲིད་ང་ཚོ་གི་ཡ་རྒྱལ་ཁབ་ཀྱི་ལ་རྒྱ་དེ་དོར་ནས་ཡ་སོ་སོ་ཤོག་ཁག་གི་ཡ་ལ་རྒྱ་སྒང་ལ་འགྲོ་བསྡད་པ་ཡིན་ན། ང་ཚོ་ལ་ཡ་མཐའ་མ་ཐོབ་ཡ་དེ་ལག་པ་སྟོང་པ་གཅིག་མ་གཏོགས་ང་ཚོ་ལ་ཁེ་ཁུ་ཞིག་ཡོད་མ་རེད། དེ་འདྲ་ཅིག་མེད་དུས་ཙམ་པ་ལ། ད་ང་ཚོ་གི་ཡ་གང་འགོ་ཁྲིད་མཁན་ནི་བྱས་ནས་ཡ་ཨ་ནི་བོད་མི་བཙན་བྱོལ་ནང་ལ་ཡོད་དོ་ཆོག་རྒན་གཞོན་བར་གསུམ་གྱི་ཡ་དྲང་པོ་བཤད་ན་ད་ཅིག་དབྱེ་འབྱེད་ཆོལ་ཁ་ཆོས་ལུགས་ལབ་དེ་ཚོ་མཚམས་བཞག་ན། དེ་ང་ཚོ་གི་ད་རྒྱལ་ཁ་རེད། ཆོལ་ཁ་ཆོས་ལུགས་སྒང་ད་དུང་དཔེར་ན་ང་ཚོ་དེ་འདྲ་ཅིག་འགྲོ་བསྡད་པ་ཡིན་ན། ད་གོང་ས་མཆོག་མཚན་དེ་འཁྱེར་ཡ་ད་ང་བདེ་བོ་དང་མི་འདུག་དེ་ཁོང་ལ་དཔེར་ན་ངོ་ཚ་རེད་བ། དྲང་པོ་བཤད་ན། ང་ད་ལྟ་བར་དུ་ཡ་སེམས་ནང་ལོགས་ལ་ཅིག་ག་ལ་བར་དང་མ་བདེ་བ་ཚ་ཤོས་ག་རེ་ཡིན་ལབ་བསམ་པ་ལ་ཡ། དངོས་གནས་བྱས་ན། གོང་ས་མཆོག་ལ་ཡ་བརྟན་བཞུགས་རབ་དང་རིམ་པ་ཕུལ་ཡོད་རེད། ཡིན་པ་ཡིན་ན་ཡང་གོང་ས་མཆོག་ལ་དངོས་གནས་ཀྱི་ཡ་ཐུགས་ལ་དགོས་ཡ་གི་བརྟན་བཞུགས་དེ་ཡ་དྲང་པོ་བཤད་ན་ད་ལྟ་བར་དུ་ཡ་ཕུལ་ཐུབ་མ་སོང་། ཕུལ་མ་ཐུབ་པ་རྒྱུ་མཚན་ག་རེ་ལབ་དུས་ཙམ་པ་ལ་ཡ། གོང་ས་མཆོག་དགུང་ལོ་90ལ་ཕེབས་དུས་ཙམ་པ་ལ་བརྟན་བཞུགས་བཅག་སོང་། གྲ་རྒྱས་པོ་བྱས་སོང་། ཡིན་པ་ཡིན་ན་ཡང་ཆོལ་ཁ་བྱེ་བྲག་པ་ཅིག་བཅག་སོང་། དངོས་གནས་བྱས་པ་ཡིན་ན། ད་གོང་ས་མཆོག་གིས་བཙན་བྱོལ་ལ་ཚུར་སླེབས་པ་ཡིན་ནི་ཕྱིན་ནས་ཡང་གོང་ས་མཆོག་གིས་ཆོལ་ཁ་གསུམ་དེ་ཡང་གཅིག་སྒྲིལ་བྱེད་ཤོག་ཨ། ཆོལ་ཁ་བར་ལ་ད་ཤོག་ཁ་སྒྲིལ་མ་ཡོང་ཨ། རེད་བ། ང་ཚོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ད། དེ་འདྲའི་ལབ་འོང་དུས་ཙམ་པ་ལ་ཡ། ད་ད་ལོ་གོང་ས་མཆོག་ལ་ཡ་ཅིག་བརྟན་བཞུགས་བཅག་དུས་ཙམ་པ་ལ་ཆོལ་ཁ་གསུམ་གྱི་མཉམ་དུ་ལ་ག་ཅིག་བཅག་ཐུབ་ཡོད་མ་རེད། འཇིགས་བྲལ་དང་གོང་ས་མཆོག་དེ་དངོས་གནས་ཀྱི་ཅིག་གོང་ས་མཆོག་ལ་དངོས་གནས་ཀྱི་བརྟན་བཞུགས་ཅིག་བཅག་དགོས་བསམ་པའི་བསམ་བློ་ཡོད་པ་ཡིན་ན། ཆོལ་ཁ་གསུམ་གྱི་གཅིག་བཅག་དང་མཉམ་དུ་ལ་ཆོལ་ཁ་གསུམ་གྱི་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་མཉམ་དུ་ལ་མཉམ་རུབ་ཀྱི་ཐོག་ནས། དེ་མཉམ་དུ་ལ་ཡ་ཨ་ནི་ད་ལྟ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གི་ད་ལྟ་བར་དུ་ཡ་བོད་གཞུང་ནང་ལོགས་ལ་ཡ་ལས་བྱེད་རྒན་གྲས་མང་པོ་ཡོད་རེད། ཅིག་བོད་གཞུང་གི་ལས་བྱེད་རྙིང་པ་མང་པོ་ཡོད་རེད། ཚང་མ་མཉམ་རུབ་ཐོག་ནས་ཅིག་འཛོམས་དང་། ཨ་ནི་གོང་ས་མཆོག་ལ་དེ་བ་སོ་མ་ཞུ་ཡ་ཡོད་རེད་བ། གོང་ས་མཆོག་ད་ཐུགས་ཁྲལ་མ་གནང་། ང་ཚོ་ཆོལ་ཁ་གསུམ་ཚང་མ་མཉམ་དུ་ཡོད་ད། དེ་རིང་ང་ཚོ་བརྟན་བཞུགས་དེ་དཔེར་ན་ཡང་ཆོལ་ཁ་གསུམ་མཉམ་དུ་ལ་ཡ། འདུག་ཟེར་ནས་ང་ཚོ་བརྟན་བཞུགས་བཅག་གི་ཡོད། ད་ནང་བཞིན་ཡང་ཆོས་བརྒྱུད་ཆེན་པོ་ཐོག་ནས་ཡང་བརྟན་བཞུགས་བཅག་གི་ཡོད་པ་ཡིན་ན་ཡང་། ཆོས་བརྒྱུད་ཆེན་པོ་བཞི་དང་ད་གཡུང་དྲུང་དང་ད་ནང་ཇོ་ནང་ཚང་མ་བརྩིས་ནས་དྲུག་ཆགས་འགྲོ་གི་ཡོད་ར། ཚང་མ་མཉམ་དུ་ལ་ཡང་གོང་ས་མཆོག་ལ་བརྟན་བཞུགས་བཅག་ན་ག་འདྲ་ཡོད། གོང་ས་མཆོག་ལ་དགོས་ཡག་གི་བརྟན་བཞུགས་དེ་རེད་བ། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་བརྟན་བཞུགས་ལབ་འོང་དུས་ཙམ་པ་ལ་དྲང་པོ་བཤད་ན་ཡོད་ཅིག་དེ་འགྲན་བསྡུར་གྱི་རྣམ་པ་ཅིག་མ་གཏོགས་ང་ནི་ཞེ་དྲག་དགའ་མ་སོང་། གྲངས་ཀ་མང་པོ་ཞུས་འདུག་གྲངས་ཀ་བརྟན་བཞུགས་ཀྱི་གྲངས་ཀ་དེ་མང་རུ་མང་རུ་འགྲོ། ཡིན་ནའི་དངོས་གནས་ཀྱི་ཅིག་སྤུས་ཚད་དེ་ཞེ་དྲག་མེད་དེ་འཇོག་དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ཡ་མཚམས་མཚམས་ལ་ཅིག་ད་གོང་ས་མཆོག་དགུང་ལོ་100ལ་ཕེབས་པའི་དུས་ཚོད་སྐབས་སུ་དངོས་གནས་ཆོལ་ཁ་གསུམ་མཉམ་དུ་ལ་བརྟན་བཞུགས་དང་ད་ནང་བཞིན་ཡ་ཆོས་བརྒྱུད་ཆེན་པོ་ཚང་མ་མཉམ་དུ་ལ་ཡ་བརྟན་བཞུགས་དེ་འདྲས་བཅག་ཐུབ་པ་ཡིན་ན། ད་དེ་ངས་དངོས་གནས་ཀྱི་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲས་ཀྱི་ནུས་པ་ལ་བལྟས་ནས་ཨ་ནི་ང་ཚོ་བོད་པ་དེ་གཅིག་ལ་སྒྲིལ་ཐུབ་པ། ཁ་ཅིག་ན་གང་ནས་བརྟན་བཞུགས་བཅག་མཁན་དཔེ་ཆ་བཞག་ན་ད་ལོ་ང་ཚོ་ལོ་གཞོན་པ་གཞོན་སྐྱེས་དེ་ཚོ་གི་བརྟན་བཞུགས་བཅག་ཡོད་རེད། བརྟན་བཞུགས་ནང་ལོགས་ལ་ཡ་ཆོལ་ཁ་གསུམ་མཉམ་དུ་ཡོད་ད་ལབ་ཡ་ཅིག་གཞོན་སྐྱེས་ཀྱི་བརྟན་བཞུགས་དེ་ནང་ལོགས་ལ་ཡ་ཆོལ་ཁ་གསུམ་ཚང་མ་འཛོམས་བསྡད་ཡོད་རེད། མཚམས་མཚམས་ལ་རྒན་པ་ཚོ་དེ་འདྲའི་དཔེར་ན་མིག་དཔེ་ཏིས་ལྟ་ན་འགྲིག་གི་འདུག་ར་ཡ། རྒན་པ་ཚོ་བཀའ་དྲིན་ཆེན་པོ་རེད། དྲང་པོ་བཤད་ན་ཡོད་ཅིག་ད་ཅིག་ང་ཚོ་བཙན་བྱོལ་ནང་ལོགས་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ཁྱེད་རྣམ་པ་མེད་ན་མེད་ཐབས་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་དུས་ཚོད་དེ་ལ་ཡ་མུ་མཐུད་ནས་ཡ་ང་ཚོ་དཀའ་ལས་མ་བརྒྱབ་པ་ཡིན་ན། ང་ཚོ་གི་ཡ་སྔ་མ་ནས་འབད་བརྩོན་བྱས་བཞག་རྒྱུ་ཚང་མ་སྟོང་པ་ཆགས་ཡ་ཉེན་ཁ་ཡོད་རེད། དེ་འདྲའི་ཅིག་ཡིན་དུས་ཙམ་པ་ལ་ཡ་ད་ལྟ་གོང་ས་མཆོག་ད་དགུང་ལོ་ཡར་ཡར་ཕེབས་འགྲོ་གི་ཡོད་རེད། དེ་འདྲའི་ཅིག་སྐབས་སུ་ཡ་ཅིག་ནུས་པ་མཉམ་སྤུངས་དང་ང་ཚོ་གཅིག་ཏུ་སྒྲིལ་ཡ་ལ་ཡ་ང་ཚོ་གི་འབད་བརྩོན་མ་བྱས་པ་ཡིན་ན། ང་ཚོ་གི་སྤྱི་ཚོགས་བཙན་བྱོལ་གྱི་སྤྱི་ཚོགས་དེ་དྲང་པོ་བཤད་ན་ཡང་འདས་པའི་ལོ་ད་10་15ནང་ལོགས་ལ་དངོས་གནས་ཐབས་སྐྱོ་ཆགས་ཡོད་རེད་ད། ད་དེ་སུས་ཧ་གོ་ལབ་དུས་ཙམ་པ་ལ་ཅིག་ཆབ་སྲིད་སྒང་ལ་དོ་སྣང་བྱེད་བསྡད་མཁན་དང་ད་ནང་བཞིན་གྱི་ཡ་ཆབ་སྲིད་སྒང་ལ་ཡ་སློབ་སྦྱོང་བྱས་རེད་བ། དེ་འདྲས་བྱས་ནས་ཡ་ཅིག་བསམ་བློ་མང་པོ་ཅིག་བཏང་བསྡད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་སྟངས་གནས་བབ་དེ་ཡག་པོ་ཅིག་ནས་ད་རྟོགས་ཐུབ་རེད་ད་ཡ། དེ་འདྲས་ཅིག་ཡིན་དུས་ཙམ་པ་ད་ད་ལྟ་གོང་ས་མཆོག་ཞལ་བཞུགས་པའི་སྐབས་སུ་ང་ཚོ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་པ་ཡིན་ན། ཨ་ནི་མ་འོངས་པ་ག་འདྲ་ཆགས་ཀྱི་རེད་ལབ་ཆོག་ར། འོང་འདི་རེད། ད་དེ་ང་ཚོ་གི་ཕར་ཚུར་བཤད་ནས་ཡང་དེ་འདྲའི་ཐག་བཅད་དེ་མི་སྒེར་གཅིག་ལ་ཡང་སྐྱོན་འཛུགས་བྱས་ནས་ང་ཚོ་རྒྱལ་ཁ་ཐོབ་བསྡད་འགྲོ་ཁེ་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་འགན་ཡོད་མཁན་ཚོ་ཡིན་པ་ཡིན་ན་ཡང་འགན་ལེན་དུས་ཙམ་པ་ལ་ཡང་སྤྱི་ཚོགས་མ་འཁྲུག་པའི་ཆེད་དུ་ཡང་བསམ་བློ་བཏང་བ་ཡིན་དུས་ཙམ་དཔེ་གལ་ཆེན་པོ་རེད་ཤག་ ད་ནང་བཞིན་གྱི་ཡང་བརྙན་བཟོ་མཁན་དང་བརྙན་ཐུང་བཟོ་མཁན་དེ་ཚོ་ཡིན་པ་ཡིན་ན་ཡང་། བརྙན་ཐུང་མ་བཟོ་སྔོན་ལ་ཡང་སོ་སོ་གི་བརྙན་དེ་སྤྱི་ཚོགས་དྲ་ལམ་སྒང་ལ་མར་བཀྲམ་པ་ཡིན་ན་མི་ལ་ཕན་ས་རེད་སོ་གནོད་ས་རེད། དེ་འདྲས་ཧང་སང་གལ་ཆེན་པོ་རེད་ཤག་ད་ང་ཚོ་ཅིག་སྲིད་སྐྱོང་རྣམ་པ་གཉིས་ད་སྲིད་སྐྱོང་བློ་བཟང་སེང་གེ་དང་སྲིད་སྐྱོང་སྤེན་པ་ཚེ་རིང་གཉིས་ཀྱི་བར་ལ་ཅིག་སྐད་ཆ་བཤད་བསྡད་ཡ་ད་དེ་ཚོ་མཚམས་བཞག་ན་ཡག་པོ་ཡོད་རེད་རོ། ད་ནང་བཞིན་གྱི་ཅིག་དགའ་ལྡན་ཕོ་བྲང་ལ་ཡང་ཅིག་སྐྱོན་འཛུགས་བྱས་བསྡད་ཡ་ད་མ་ན་མང་པོ་ཞིག་ཆགས་བསྡད་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ད་དེ་ཚོ་ཕར་བཞག་རོ། མཚམས་མཚམས་ལ་སྐད་ཆ་མང་པོ་ཁ་ཤས་དྲང་གཏམ་ཡོད་རྒྱུ་རེད། སྐད་ཆ་ཁ་ཤས་བདེན་པ་ཡོད་རྒྱུ་རེད། ཡིན་པ་ཡིན་ན་ཡང་མཚམས་མཚམས་ལ་ཡང་སྐད་ཆ་བདེན་པ་དེ་གི་ཡང་ཕན་ས་རེད་སོ་གནོད་ས་རེད་རོ། དང་པོ་ཚུར་བོད་པ་དེ་ཚུར་མཉམ་དུ་གཅིག་ཏུ་སྒྲིལ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་དྲང་གཏམ་དང་ག་ཚད་མོ་ག་ཚད་བཤད་དབང་བཏང་བ་ཡིན་ན་མགོ་ལུག་ཡ་མ་གཏོགས་མི་འདུག་དྲང་པོ་བཤད་ན་ཡང་། འོང་དེ་འདྲས་བྱེད་དུས་ཙམ་པ་ལ་ཙང་ཅིག་མཚམས་རེ་བློས་གཏོང་བྱེད་དགོས་ཡ་དེ་ཚོ་བློས་གཏོང་བྱེད་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། ཡིན་པ་ཡིན་ན་ཡང་བློས་གཏོང་ཆུང་ས་བྱས་ནས་ཡང་ཆེ་ས་ཅིག་རྒྱལ་ཁ་ལེན་ཐུབ་ཀྱི་ཡོད་ན། ང་ཚོ་ཡང་བཙན་བྱོལ་ཁག་གི་སྤྱི་ཚོགས་དེ་ཡང་མཉམ་དུ་ལ་ཚུར་ནུས་པ་མཉམ་སྤུངས་ཅིག་དང་གཅིག་ཏུ་ཚུར་སྒྲིལ་ཐུབ་པ་ཡིན་ན། དེ་ངས་གལ་ཆེན་པོ་མཐོང་གི་འདུག་དེའི་རྗེས་ལ་ཡང་ནི་ང་ཚོས་ཕར་ཚུར་ད་སྐད་ཆ་བཤད་ཡ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ལོ་གཞོན་སྐྱེས་མང་ཆེ་ས་ཅིག་ནང་ལོགས་ད་ཆོལ་ཁ་དང་དེ་འདྲའི་སྒང་ལ་འཐེན་འཁྱེར་ཤུགས་ཆེན་པོ་དྲང་པོ་བཤད་ན་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ལ་ཏིས་མི་རབས་རྒན་པ་ཚོ་གིས་དེ་སྒང་ལ་ཏིས་འགན་ལེན་རོགས་གནང་། དྲང་པོ་བཤད་ན་རང་སོ་གིས་ཏིས་འགན་མ་ལེན་པ་ཡིན་ན་ད་ལྟ་ཐོབ་དང་གོ་ས་དང་མིང་ཡོད་རྒྱུ་ཚང་མ་ད་ལོ་རྒན་པ་རུ་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཡང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡང་ཅིག་སྐད་ཆ་ཉན་མཁན་མང་པོ་ཡོད་བསྡད་རྒྱུ་དང་སྤྱི་ཚོགས་དྲ་ལམ་གྱི་སྡིངས་ཆ་དེ་བེད་སྤྱོད་བཏང་ནས་ཡང་མི་མང་པོ་མི་ཁ་ཤས་ལ་ཡང་ཉན་མཁན་མང་པོ་ཞིག་འདུག་དེ་ཚོ་ཡིན་པ་ཡིན་ན་ཡང་དྲང་པོ་བཤད་ན་སོ་སོ་གི་སྡིངས་ཆ་དེ་གི་གོ་སྐབས་དེ་ལ་བལྟས་ནས་ཡང་བོད་མི་ཚོ་གཅིག་ཏུ་སྒྲིལ་ཡག་ག་ཅིག་སྐད་ཆ་བཤད་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་དེ་མ་གཏོགས་ཡ་ད་ཁོ་དང་ང་དང་དེ་འདྲའི་སྐད་ཆ་བཤད་བསྡད་པ་ཡིན་ན། ཨེ་ནི་ང་ཚོ་ཡོང་གི་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་སྲིད་སྐྱོང་སྤེན་པ་ཚེ་རིང་ང་ཚོ་གི་སྲིད་སྐྱོང་རེད། ད་ད་ལྟ་བཙན་བྱོལ་ནང་ལོགས་ལ། རང་དགའ་གི་ཡོད་ན་རེད་དགའ་གི་མེད་ན་རེད། ག་འདྲ་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་ཐོབ་ཡོད་རེད་ད། ཐོབ་དུས་ཙམ་པ་ལ་ད་སྲིད་སྐྱོང་སྤེན་པ་ཚེ་རིང་ད་དུང་ང་ཚོ་དགག་པ་བརྒྱབ་བསྡད་པ་ཡིན་ན་འགྲིག་གི་རེད་པས་ལབ་ན་དྲང་པོ་བཤད་ན་འགྲིག་གི་མ་རེད། དེ་གས་ཕན་གི་མ་རེད། དེ་མ་ཕན་པ་མ་ཟད་ད་དུང་དཔེར་ན་ཡང་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོ་དང་ཨ་ནི་ཡང་རྒྱབ་སྐྱོར་མིན་པ་ཅིག་ཡང་སྲིད་སྐྱོང་སྤེན་པ་ཚེ་རིང་གི་མིན་པ་ཡང་གཞན་པ་རྒྱབ་སྐྱོར་ཡིན་ལབ་དེ་ནི་དེ་ཚོ་བར་ལ་ཡང་ཨ་ནི་འགལ་ཟླ་ཆགས་ནས་དེ་འཁྲུག་འཐབ་འགྲོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཁོ་ད་དེ་ཚོ་རིགས་དེ་ཚོ་ཕར་བཞག་ར་བ། ད་ནུས་པ་མཉམ་སྤུངས་སྒང་ལ་ཤུགས་རྒྱག་རོགས་བྱེད་ཞུ་ཡ། གཞན་པ་ང་ཚོ་ཡང་བཙན་བྱོལ་སྤྱི་ཚོགས་དེ་དངོས་གནས་ངས་ཁག་པོ་ཆགས་ཀྱི་རེད་བསམ་ཡ་དེ་འདྲས་ཀྱི་བསམ་བློ་མང་པོ་དཔེ་འཁོར་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཐ་ན་གོང་ས་མཆོག་ལ་ཡ་བརྟན་བཞུགས་བཅའ་སྟངས་ནི་ཅིག་ང་ཚོ་གི་ཡ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ངས་ཀྱི་མདོར་ཅིག་སྡོམ་བརྒྱབ་པ་ཡིན་ན་གལ་ཆེ་ཤོས་དེ་ང་ཚོ་གི་ཡ་སྐད་ཆ་བཤད་པའི་སྐབས་སུ། མི་གཅིག་ལ་སྐྱོན་བཙུགས་པའི་སྐབས་སུ་ཡང་དམིགས་སུ་བཀར་ནས་ཡང་ང་ཚོ་མི་སྒེར་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་སྤྱིར་བཏང་གི་མི་འདྲ་བོ་ཅིག་སྤྱི་ཚོགས་དྲ་ལམ་ཁ་ལ་ཡང་བརྙན་ཐུང་བཟོ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་བོད་མི་སྤྱི་ཚོགས་བོད་བཙན་བྱོལ་གྱི་ཡང་སྤྱི་ཚོགས་ནང་ལོགས་ལ་ཡང་མིང་ཡོད་དེ་ཡོད། མི་མང་པོ་ཞེ་ཅིག་གི་ཡང་བརྩི་བཀུར་ཡོད་དེ་ཡོད། རིན་ཐང་སྤྲད་དེ་ས། དེ་ཚོ་གང་ཟག་ཅིག་ལ་ཡང་ང་ཚོ་གི་ཡང་ལམ་སང་སྐྱོན་འཛུགས་དེ་འདྲའི་སྐྱོན་འདྲ་བོ་ཅིག་ཐོན་ཡོང་དབང་བཏང་བ་ཡིན་ན་དེ་ཚོ་སྐྱོན་བཙུགས་ཡ་དེ་ཚོ་ཡང་ཏིས་ཉུང་ཆེ་བ་ཡིན་ན། དེ་ཡང་ང་ཚོ་གཅིག་སྒྲིལ་ཡོང་བ་ལ་ངས་ཕན་ཡ་མ་གཏོགས་གནོད་གི་རེད་བསམ་གི་མི་འདུག་བསམ་གི་མི་འདུག་ད་ནང་བཞིན་གྱི་ཡ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་གཅིག་སོ་སོ་ལ་ཡང་མིང་དང་སོ་སོ་ལ་དབང་ཆ་དང་གོ་གནས་ཡོད་དེ་ཅིག་དེ་ཚོ་གི་ཡ་སྐད་ཆ་ཅིག་བཤད་འོང་དུས་ཙམ་པ་ལ་ཡང་སྐད་ཆ་དེ་ཚོ་གི་ཡ་སྤྱི་ཚོགས་ནང་ལོགས་ལ་ཡང་འཁྲུག་མ་ཐུབ་པ་ཅིག་བཤད་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ག་རེ་བྱས་ནས་ལབ་པ་ན་ང་ཚོ་འདས་པའི་ལོ་མང་པོ་ཅིག་ཞེ་པོ་ཅིག་ནང་ལོགས་ལ་ཡང་ནི་ཅིག་ཐོབ་དང་གོ་ས་ཡོད་དེ་ཅིག་དང་རིན་ཐང་ཡོད་དེ་ཅིག་དེ་ཚོ་མི་དེ་ཚོ་གི་ཡང་ཡང་མཚམས་ལ་སྐད་ཆ་བཤད་སྟངས་ཀྱི་ནོར་དུས་ཙམ་པ་ལ་ཡང་སྤྱི་ཚོགས་ནང་ལབ་གླེང་མང་པོ་ཆགས་འགྲོ་གི་འདུག་དེ་འདྲ་བྱེད་དུས་ཙམ་པ་ལ་ཡང་སྐད་ཆ་ཅིག་མ་བཤད་གོང་ལ་ཡང་དེ་གི་སྤྱི་ཚོགས་ལ་ཡང་ཕན་ས་རེད་སོ་གནོད་ས་རེད་བསམ་བློ་བཏང་ནས་ཡང་དེ་མ་བཤད་པ་ཡིན་ན་ནི་ང་ཚོ་སྤྱི་ཚོགས་དེ་དཔེ་ཁག་པོ་ཆགས་འགྲོ་ཡ་རེད་ཤག་ཟེར་ཏོག་ཙམ་ཞུ་ཡ་བྱེད། ཨ་ནི་གལ་ཆེ་ཤོས་དེ་ཅིག་གོང་ས་མཆོག་ལ་བརྟན་བཞུགས་ཅིག་བཅར་བ་ཡིན་ན་བརྟན་བཞུགས་གྲངས་ཀ་དེ་གལ་ཆེན་པོ་མ་བརྩི་ར། ཅིག་ཆོལ་ཁ་གསུམ་མཉམ་དུ་ལ་ཅིག་བརྟན་བཞུགས་ཅིག་བཅར་ཐུབ་པ་བྱེད། ཨ་ནི་དེ་གོང་ས་མཆོག་ལ་དགོས་ཡ་དངོས་གནས་རེད། ང་ཚོ་མཉམ་དུ་ཡོད་ལབ་ཆོག་ར། ང་ཚོ་ད་དེ་རིང་གི་ང་ཚོ་ཆོལ་ཁ་ཆོས་ལུགས་རྩོད་ཡ་མིན། ཆོས་བརྒྱུད་ཆེན་པོ་མཉམ་དུ་ཅིག་བཅར། ཆོས་བརྒྱུད་ཆེན་པོ་ད་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་ད་དྲུག་ཆགས་འགྲོ་གི་རེད། གཡུང་དྲུང་བོན་དང་ནི་ད་ནང་བཞིན་གྱི་ཅིག་ཇོ་ནང་དང་ཚང་མ་བརྩི་བ་ན་ད་དྲུག་ཆགས་འགྲོ་གི་འདུག་ཚང་མ་གི་བླ་མ་བླ་ཆེན་དང་ཚང་མ་གི་མཉམ་དུ་ཐུག་ནས་ཕར་ཚུར་གྲོས་བསྡུར་བྱས་ནས་ཡང་གོང་ས་མཆོག་ལ་བརྟན་བཞུགས་ཤིག་བཅར། དེ་འདྲས་ཅིག་བཅར་ཐུབ་པ་ཡིན་ན་གོང་ས་མཆོག་གི་ཡང་བཙན་བྱོལ་ལ་ཡོད་བཞག་པའི་གི་དམིགས་ཡུལ་ཆེ་ཤོས་ཚུར་སླེབས་ནས་ཡང་དང་པོ་དེ་ལ་ཡང་ཆོལ་ཁ་གསུམ་ཡང་གཅིག་སྒྲིལ་བྱས་ཤོག་ཨ་ཟེར་དེ་རེད་བ། དེའི་རྗེས་ལ་ཡང་ཆོས་བརྒྱུད་ཆེན་པོ་དང་ཆོས་ལུགས་བར་ལ་རྙོག་དྲ་དེ་མེད་ད། ཆོས་ལུགས་ཚང་མ་ཡང་གཅིག་སྒྲིལ་བྱས་ཤོག་ཨ། དེའི་སྒང་ལ་ཡང་གོང་ས་མཆོག་གི་མཛད་པ་འཕྲིན་ལས་བསྐྱངས་ཡོད་རེད་བ། དེ་འདྲས་བྱེད་དུས་ཙམ་པ་ལ་བརྟན་བཞུགས་ཕུལ་དུས་ཙམ་པ་དཔེར་ན་དེ་འདྲས་བཅར་བ་ཡིན་ན་ཡག་པོ་འདུག་ད་ང་ཚོ་གཞན་པ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཅིག་བརྟན་བཞུགས་དེ་དཔེར་ན་ཅིག་མིང་དང་གྲངས་ཀ་འདྲ་ཅིག་ཆགས་འགྲོ་གི་འདུག་དེ་འདྲས་ཡིན་དུས་ཙམ་པ་ལ་ངེས་པར་དུ་ཡང་ཁྱོད་ཚོ་བསམ་བློ་བཏང་རོགས་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།